ལགས། དེ་རིང་ང་ཚོ་ལུས་ཟུངས་S་ཡིན་ད། S་ང་ཚོ་ནི་སྒྲ་གདངས་ག་འདྲས་ཐོན་གོ་ལབ་ན། ཨ་ནི་འདི་ང་དབྱེ་བ་ཆ་ཤས་གཉིས་ལ་བཏོན་ཡོད། ཆ་ཤས་དང་པོ་དང་ཆ་ཤས་གཉིས་པ། ཨ་ནི་དང་པོ་འདི་ང་ཚོ་ཚིག་སྦྱར་ནས་ནི་ང་ཚོ་ཀློག་སྟངས་ག་འདྲས་མེད་བྱས། ཨ་ནི་གཉིས་པ་འདི་ང་ཚོ་ཚིག་གྲུབ་ག་འདྲས་ཀློག་དགོས་མེད་དེ་འདྲས་ཟེར། Je combine les lettres pour produire des syllabes. ང་ཚོ་ཡི་གེ་སྦྱར་ནས་ཨ་ནི་ང་ཚོ་ཚིག་ཀློག་ཡིན་ད། དང་པོ་འདི། ས། ཨ། ས། ས། ཨི། སི། ས། ཨོ། སོ། ས། ཨོ། སོ། ས། ཨུ། སུ། ས། ཨེ། སེ། ས། ཨི་གྷི། འདི་ང་ཚོ་ཀློག་སྟངས་འདི་ཨི་ལན་ཀློག་རེད། ས། ཨི། སི། ཨ། ས། ཨས། ཨི། ས། ཨིས། ཨོ། ས། ཨོས། ཨུ། ས། ཨུས། ཨེ། ས། ཨེས། ཀློག་སྟངས་ཆ་ཤས་གཞན་པ་འདི་ང་ཚོ་སྡེ་ཚན་གཉིས་པ་ནང་ཡིན་ད། ཡ་ཡ། བྱས་མ་བྱས་ཡང་།